ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་སོ་སོ་ཡུ་ཊུབ་བི་ཌི་ཡོ་ལ་ཐམ་ནེལ་ག་འདྲ་བླུག་ཡ་མིན་ལབ་ཡ་ཡིན། ཐམ་ནེལ་ལབ་ན་ང་ཚོ་ཡུ་ཊུབ་ཁ་ཕྱེ་བ་ད་ཡི་གེ་བྲིས་ནས་སླེབས་ཀྱི་འདུག་དངོས་གནས་འོ་དེ་ཚོ་ཨ་ནི་ལྟད་མོ་ལྟ་མཁན་ཚང་མ་གིས་ག་རེ་སྐོར་ཡིན་མིན་ལྟ་ཡ་ལ་ཨ་ནི་མགོ་ཚོས་ཡ་ལ་གལ་ཆེན་པོ་ཡོད་རེད། དང་པོ་དེ་YT་Studio་ལབ་ཡ་དེ་གོ་དགོས་རེད། ད་འོ་དེ་ཕོན་ཚང་མ་ཨ་ནི་ཨེབ་སི་ཊོར་ནང་དངོས་གནས་ཡོད་རེད། ངས་སྔོན་ཌའུན་ལོཌ་བྱས་ཚར་ཡིན་དུས་ཨོ་པན་བྱེད་ཆོག་ཆོག་ཡོད་རེད། ཨོ་པན་བྱེད་ཆོག་ཆོག་ཡིན་དུས་ད་སོ་སོ་དངོས་གནས་ཡོད་ན་ད་སོ་སོ་བི་ཌི་ཡོ་དངོས་གནས་ཌའུན་ལོཌ་ཨབ་ལོཌ་བྱེད་ཚར་རྒྱུ་གཅིག་ལ་ཨ་ནི་ང་ཡི་གེ་ག་འདྲ་ཞིག་དགོས་འདུག་ལབ་ནས་ཨ་ནི་འོ་དེ་ཡི་གེ་དེ་གྲ་སྒྲིག་བྱས་ནས་བཞག །YT་Studio་ཁ་ཕྱེ། །YT་Studio་ཁ་ཕྱེ་བ་དང་ཕ་སྒང་ལ་ཐིག་གསུམ་འདུག་ཐིག་གསུམ་དེ་ནང་འགྲོ། ཨ་ནི་འོག་ལ་བི་ཌི་ཡོ་ལབ་ཞིག་འདུག་བི་ཌི་ཡོ་དེ་མནན་ར། བི་ཌི་ཡོ་སོ་སོ་དངོས་གནས་ཨབ་ལོཌ་བྱེད་རྒྱུ་ཚང་མ་སླེབས་ཀྱི་རེད། ཨ་ནི་བི་ཌི་ཡོ་གཅིག་མནན། མནན་པ་དང་སྒང་ལ་པེན་སིལ་རྟགས་ཤིག་འདུག་པེན་སིལ་རྟགས་དེ་མནན། མནན་ཚར་བ་དང་ཡང་བསྐྱར་པེན་སིལ་རྟགས་དེ་མནན། ཀ་སི་ཊམ་ཐམ་ནེལ་ལབ་ཞིག་འདུག་འོ་དེ་མནན་ཡོད་རེད། ཨ་ནི་འོ་དེ་མནན་པ་དང་སོ་སོ་དངོས་གནས་གྲ་སྒྲིག་བྱེད་རྒྱུ་ཚང་མ་ཐོན་གྱི་རེད། དེ་བ་ད་ས་ཆ་ཁ་ཆེ་ཚང་མ་ཏག་ཏག་བཟོ་ར། ཀྲོབ་ད་པི་ལེ་སི་ཏག་ཏག་བྱས་ར། ཨ་ནི་ཕ་སྒང་ལ་སེ་ལེག་ལབ་ཞིག་འདུག་སེ་ལེག་བྱས། ཨ་ནི་སེབ་བྱས་ར། ཨ་ནི་ཚར་རེད། ཨ་འདི་བྱས་ནས་ལས་སླ་བོ་རེད། ད་ལས་སླ་བོ་ཡིན་དུས་སོ་སོ་སྒང་ཡུ་ཊུབ་ལབ་ཞིག་འདུག་ཕ་རྟགས་ཅིག་འདུག་འོ་དེ་ལ་འགྲོ་ར། ཨ་ནི་སོ་སོ་ཁ་ཆེ་ད་ལྟ་བཟོ་རྒྱུ་དེ་ཏག་ཏག་ཐོན་གྱི་རེད། འོ་དེ་ཐོན་ཚར་ན་ཨ་ནི་སོ་སོ་དངོས་སོ་སོ་ཁ་ཆེ་ཨེ་ཀའུན་ནང་སླེབས། ཨ་ནི་དངོས་གནས་ད་སོ་སོ་ཨེ་ཀའུན་ར་གཅིག་ཀླིག་ཅིག་བྱེད་ཀྱི་ར། ད་ཧེ་པི་རི་ཕི་ཡུ་ཅིག་ཀླིག་བྱེད་ག་བྱས་ན་ཨ་ནི་དངོས་ཁ་ཆེ་ཐོན་རྒྱུ་ཏག་ཏག་ཐོན་གྱི་རེད། We shall overcome.